དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེང་སྐབས་ལྷོ་བྱང་ཨ་མི་རི་ཀའི་རྒྱལ་ཁབ་ཁག་གི་ནང་བོད་དོན་དྲིལ་བསྒྲགས་དང་ཞུ་གཏུག་གནང་དུ་ཕྱོགས་ཕེབས་གནང་དང་གནང་བཞིན་ཡོད་པར་བརྟེན་ནས། ཚེས་7གྱི་དགོང་དྲོ་སྲིད་སྐྱོང་མཆོག་མེག་སི་ཀོ་གི་ནང་ཕེབས་འབྱོར་གནང་སྟེ། མེག་སི་ཀོ་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་དབུ་ཁྲིད་སོགས་ནས་སྲིད་སྐྱོང་མཆོག་ལ་གནམ་ཐང་དུ་སྣེ་ལེན་ཞུ་རུ་ཕེབས་ཡོད་འདུག། དེ་ཡང་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་སྲིད་སྐྱོང་མཆོག་གི་མེག་སི་ཀོའི་མཛད་རིམ་ཁག་གི་ཐོག་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། བཀྲ་ཤིས་བདེ་ལེགས། ཁ་སང་སྤྱི་ཟླ་10པའི་ཚེས་7དགོང་དྲོ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་མེག་སི་ཀོ་ལ་ཞབས་སོར་འཁོད་ནས་ཨ་ནི་ད་ལྟ་མགྲོན་ཁང་ནས་བློ་གསལ་གླིང་གི་ཨ་ནི་གསོལ་ཚིགས་ཅིག་དང་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་ཆོས་ཚོགས་ཀྱི་ཚོགས་མི་ལ་ཨ་ནི་བོད་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་གནང་ཡ་བྱས། དེའི་སྐབས་ལ་ཨ་ནི་སྐུ་ངོ་སྲིད་སྐྱོང་མཉམ་དུ་ལ་ད་ལྟ་གྲོས་ཚོགས་འཐུས་མི་སལ་བ་ཏོར་ཀ་རོ་དུ་ཞབས་སོར་འཁོད་ཆིབས་བསྒྱུར་གནང་ཡོད་རེད། དེ་ནས་ཕ་གི་ལ་སྣེ་ལེན་ཞུ་མཁན་དེ་ད་ལྟ་བློ་གསལ་གླིང་གི་མཁན་རིན་པོ་ཆེ་མཆོག་དང་། དེ་ག་ནང་བཞིན་གྱི་དགེ་བཤེས་བློ་བཟང་བསྟན་འཛིན་གཉིས་ཀྱིས། དེ་ག་ནང་བཞིན་གྱི་དགེ་བཤེས་གནས་ཆུང་རྡོ་རྗེ་ལགས་འདུག་བྱས། ཨ་ནི་དེ་ས་གནས་རང་གནས་བཞུགས་ཨ་ནི་བློ་གསལ་གླིང་ཆོས་ཚོགས་ཀྱི་འགན་འཛིན་དགེ་བཤེས་ཤེས་རབ་ཆོས་འཕེལ་ནས་འདུག་ད་རེད། ཚང་མ་སྣེ་ལེན་དང་ཨ་ནི་བཀའ་སློབ་དང་ཚང་མ་གོ་སྒྲིག་གནང་བྱས་འདུག་ཕལ་ཆེར་ཆུ་ཚོད་3ཞིག་ཡ་གི་བཞུགས་གནང་ཡོད་རེད། ཡང་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས། ལྷོ་ཨ་མི་རི་ཀའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་པར་བརྟེན་ནས། ཚོགས་པ་དེ་དག་གིས་ད་བར་བོད་དོན་གྱི་ཐད་ལས་དོན་གང་དང་གང་བྱས་ཡོད་པའི་ལས་བསྡོམས་སྙན་ཐོ་ཡང་སྲིད་སྐྱོང་མཆོག་ལ་སྙན་སེང་ཞུས་སོང་། སྤྱི་ཟླ་10པའི་ཚེས་8ལ་ཀ་ས་ཊི་བེཊ་མེག་སི་ཀོ་གི་ཚོགས་ཁང་ནང་ལ། ལྷོ་ཨ་མེ་རི་ཀ་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་16ཙམ་ཡོད་རེད། 16ནང་ནས་ད་ལྟ་ཚོགས་པ་གསུམ་དེ་དེ་མེག་སི་ཀོ་ཡོད་དུས་ག་ལ་མེག་སི་ཀོ་ཚོགས་པ་གསུམ་དེ་ཨ་ནི་ཀ་ས་ཊི་བེཊ་གཅིག་བྱས། ཨ་ནི་ད་ལྟ་ཝ་སེ་ཏ་ཊི་བེཊ་ལབ་ནས་གཉིས་བྱས། ཨ་ནི་ཊི་བེཊ་MXལབ་ནས་གསུམ་ཡོད་རེད། ཨ་ནི་ཁོང་ཚོ་གསུམ་གྱིས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཕེབས་བསུ་དང་། ཀ་ས་ཊི་བེཊ་གིས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཕེབས་བསུ་གི་གསུང་འཕྲིན་དང་། དེ་ག་ནང་བཞིན་གྱི་ཀ་ས་ཊི་བེཊ་གིས་ད་ལྟ་བར་དུ་བོད་དོན་སྒང་ལ་ག་རེ་ག་རེ་གནང་ཡིན་མིན་དང་། དེ་ག་ནང་བཞིན་གྱི་ལས་བསྡོམས་སྙིང་བསྡུས་ཅིག་ཨ་ནི་སྐར་མ་5ཙམ་འདུག་བྱས། དེའི་རྗེས་ལ་ད་ལྟ་ཊི་བེཊ་MXགི་ལས་བསྡོམས་དང་ཨ་ནི་བརྙན་པར་དང་དེ་སྤྱན་འབུལ་ཞུས་གནང་སོང་། དེ་ག་ནང་བཞིན་གྱི་ཀེ་རེ་ཏ་རོ་ལབ་ནས་ས་གནས་གཅིག་ནས་འདུག་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡོད། དེ་ནས་ཨ་ནི་ད་ལྟ་ཝ་སེ་ཏོ་ཊི་བེཊ་གི་གུ་རུབ་དེ་ནས་ཁོ་རང་ཚོ་གིས་ད་ལྟ་བར་དུ་ལས་དོན་ག་རེ་གནང་བ་དང་། ད་ལྟ་འགྲོ་བཞིན་པ་ག་རེ་ཡིན་པའི་ཚོགས་མི་སུ་སུ་ཡོད་མེད། ཨ་ནི་ཁོ་རང་ཚོ་གིས་ད་ལོ་ལོ་ནང་ལ་ག་རེ་ག་རེ་གནང་འཆར་ཡོད་མེད་དེའི་སྒང་ལ་ཡང་ཅིག་ངོ་སྤྲོད་འདྲ་བོ་དང་། དེ་ག་ནང་བཞིན་གྱི་དགོངས་ཚུལ་ཚང་མ་ཕུལ་སོང་། དེའི་རྗེས་ལ་ཨ་ནི་སྐུ་ངོ་སྲིད་སྐྱོང་གིས་ཁོང་ཚོ་ལས་བསྡོམས་ལ་བསྔགས་བརྗོད་དང་། དེ་མིན་གྱི་ཨ་ནི་ག་རེ་ག་རེ་གནང་དགོས་ཡོད་མེད་དེ་འདྲ་ཅིག་ལམ་སྟོན་ཞིག་འདུག་གནང་ཞུས་ཡོད་རེད། ཨ་ནི་དེ་དང་འབྲེལ་བའི་གི་ད་ལྟ་ལྷོ་ཨ་མེ་རི་ཀ་གི་ཁྱབ་ཁོངས་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་ལས་ཀ་ཕྱག་ལས་གནང་སྟངས་དང་། ཨ་ནི་དེ་ག་ནང་བཞིན་གྱི་མ་འོངས་པ་ཅིག་དམིགས་བསལ་གྱི་ཚོགས་འདུ་ཚོགས་བྱས་ནས་ལས་དོན་བྱེད་ཕྱོགས་སྐོར་ལ་དེ་འདྲ་ཅིག་ད་ལྟ་ཐག་གཅོད་དེ་འདྲ་འདྲ་བོ་བྱུང་སོང་ཞུ་ཡས་ཡིན། སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་མུ་མཐུད་ནས་གསུངས་དོན། རེས་གཟའ་ཉི་མའི་ཉིན། སྲིད་སྐྱོང་མཆོག་གིས་མེག་སི་ཀོ་ཡི་གསར་འགྱུར་ལས་ཁང་ཞིག་གི་བཅར་འདྲི་དང་ལེན་དང་། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་ཁྲེ་རོ་ཨོ་ཆ་ཡི་གདན་ཞུས་ལྟར་དཔེ་མཛོད་ཁང་ཆེན་པོ་ཞིག་ཏུ་ཡང་གཟིགས་ཞིབ་ཏུ་ཕེབས་ཡོད་རེད། ཨ་ནི་ད་ལྟ་འདི་དང་བསྟུན་པའི་ཨ་ནི་ང་ཚོ་ད་ལྟ་གྲོས་ཚོགས་འཐུས་མི་ད་ལྟ་ཌེ་པུ་ཊི་ཁྲེ་རོ་ཨོ་ཆ་གིས་ཨ་ནི་གདན་འདྲེན་ཞུས་ནས་བི་བི་ལོ་ཊེ་ཀ་ལབ་ནས་མེག་སི་ཀོ་བི་བི་ལོ་ཊེ་ཀ། མེག་སི་ཀོ་ལའི་བྷི་ར་རི་ལབ་ར། མེག་སི་ཀོ་དེ་ལ་ཨ་ནི་སྐུ་ངོ་སྲིད་སྐྱོང་གདན་འདྲེན་ཞུས། ཨ་ནི་གྲོས་ཚོགས་འཐུས་མི་ད་ལྟ་ཌེ་པུ་ཊི་ཁྲེ་རོ་ཨོ་ཆ་ནས་ཨ་ནི་དེ་ས་གནས་ཀྱི་གཞས་དང་ས་གནས་ཀྱི་རིག་གཞུང་དེ་འདྲ་ཅིག་སྤྱན་འབུལ་དང་། ཨ་ནི་ད་ལྟ་ཁོ་རང་ཚོ་གྲོས་ཚོགས་འཐུས་མི་ཁོ་རང་ཚོ་རྡ་རམ་ས་ལ་ཕེབས་པ་དང་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་ནས་ག་རེ་ཁེ་ཕན་བྱུང་ཡོད་མེད་དེ་འདྲའི་སྒང་ལ་སྐུ་ངོ་སྲིད་སྐྱོང་མཆོག་ལ་འདུག་སྙན་སེང་དང་། ཁོ་རང་ཚོ་ཡ་གི་ཡོད་པའི་ཚོགས་མི་ཚང་མ་ལ་ཨ་ནི་ཅིག་གི་ངོ་སྤྲོད་འདྲ་འདུག་གནང་། ཨ་ནི་གང་ལྟར་ཆུ་ཚོད་2ཞིག་གཞས་དང་གསོལ་ཚིགས་འདུག་ཕུལ་གནང་། ཡང་སྐུ་ཚབ་དོན་གཅོད་མཆོག་གིས་དེ་རིང་ཚེས་9ཉིན་གྱི་ཞོགས་པ་སྲིད་སྐྱོང་མཆོག་གིས་གྲོས་ཚོགས་ཀྱི་ཁྲིམས་བཟོ་བ་ཁག་དང་ཞོགས་ཇ་མཉམ་བཞེས་ཀྱི་མཇལ་འཕྲད་དང་། དེ་རྗེས་སྲིད་སྐྱོང་མཆོག་གིས་མེག་སི་ཀོ་ཡི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོ་ཨུ་ནམ་ལ་ལ་ཏིན་ཨ་མི་རི་ཀའི་རྒྱལ་ཁབ་ཁག་དང་མེག་སི་ཀོ་ནི་རྒྱལ་སྤྱིའི་ཆབ་སྲིད་ལས་དོན་ནང་གལ་ཆེའི་འགན་འཁུར་ལེན་ཐུབ་མཁན་ཞིག་ཡིན་པར་བརྟེན་ནས། རྒྱ་ནག་དང་འབྲེལ་ལམ་བྱེད་པའི་ནང་། བོད་ཀྱི་རང་དབང་གནད་དོན་གྱི་ཐོག་ཏུ་ཡང་འདི་འདྲའི་གལ་ཆེའི་ནུས་པ་འདོན་དགོས་པའི་བརྗོད་གཞིའི་ཐོག་ཏུ་བཀའ་སློབ་གནང་པ་དང་། དགོང་དྲོ་སློབ་ཕྲུག་ལ་༸གོང་ས་མཆོག་གི་སྐུའི་ཡང་སྲིད་དང་དེ་བཞིན་ཆོས་དད་རང་མོས་ཀྱི་ཐོག་ཏུ་ཡང་བཀའ་སློབ་གནང་ཡོད་རེད། འདི་རྗེས་ལ་ད་ང་ཚོ་དགོང་དག་དེ་ལ་ཨ་ནི་ཀ་ས་ཊི་བེཊ་གི་སློབ་ཕྲུག་ཚོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུའི་ཡང་སྲིད་དང་ཆོས་དད་རང་མོས་སྐོར་ལ་ཨ་ནི་ཀེ་སི་ཊ་ཌི་ཅིག་དེ་འདྲ་ཅིག་ནས་ཅིག་བཀའ་སློབ་གནང་ཡ་བྱས་ཏེ་དགོང་དག་ཆུ་ཚོད་7་པ་ནས་ཨ་ནི་ཆུ་ཚོད་9་དང་ཕྱེད་ཀ་བར་དུ་འདུག་སེ་བཀའ་མོལ་གནང་ཡ་རེད་ཤག་དེ་ཞུ་ཡ་རེད། ད་ད་རེས་དེ་ལ་རྡོག་རྡོག་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་གི་སུད་སི་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་གྱི་ལས་རིམ་ག་རེ་ཡིན་ན་ང་ཚོ་གྲོས་ཚོགས་དེ་མེག་སི་ཀོ་ལ་གྲོས་ཚོགས་འཐུས་མི་ད་ལྟ་རྒྱབ་སྐྱོར་ཚོགས་པ་ནང་ལ་འཐུས་མི་ཡོད་པ་དེ་མི་19་དེབ་སྐྱེལ་བྱས་པ་ཡོད་རེད། རྒྱབ་སྐྱོར་གནང་མཁན་མི་25་ཙམ་ཡོད་རེད། ཡིན་ནའི་དེབ་སྐྱེལ་རང་བྱས་ནས་ཚོགས་མི་རང་ལ་འཛུལ་མཁན་དེ་མི་19་ཡོད་དུས་ག་ལ། ལས་རིམ་ཚང་མ་སྐུ་ངོ་སྲིད་སྐྱོང་ལས་རིམ་ཞོགས་ཇ་ནས་བྱས་ནས་དགོང་དག་བར་དུ་ག་རེ་གནང་ན་ཚང་མ་གྲོས་ཚོགས་འཐུས་མི་རེ་རེ་གིས་འགན་འཁྱེར་བྱས་ནས་འདུག་སེ་གོ་སྒྲིག་ཞུས་བསྡད་ཡོད་རེད། དེ་ང་ཚོ་ད་གཙོ་བོ་ད་ང་ཚོ་ཚོགས་གཙོ་ཌེ་པུ་ཊི་ཀ་རོ་སལ་ཝ་ཏོ་ཀ་རོ་རེད་དེ། ཡིན་ནའི་ལས་རིམ་ཚང་མ་གྲོས་ཚོགས་འཐུས་མི་རེ་རེ་རེ་གིས་འགན་འཁྱེར་བྱས་ནས་འདུག་སེ་གནང་གི་ཡོད། ད་རེས་དེ་དམིགས་བསལ་དེ་འདྲ་ཅིག་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ཅིག་ང་ཚོ་ད་ལྟ་གཞུང་འབྲེལ་གནད་ཡོད་མི་སྣ་མཇལ་དེ་ཚོ་ནི་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་སྟེ། ཨ་ནི་གྲོས་ཚོགས་འཐུས་མི་དང་དེ་མིན་གྱི་ས་གནས་ཀྱི་ད་ལྟ་རྫོང་དཔོན་དང་དེ་ག་ནང་བཞིན་གྱི་མངའ་སྡེ་གི་གོ་ཝར་ནར་ཅིག་དེ་འདྲ་མཇལ་ཡས་ཀྱི་ད་ལྟ་རེ་བ་རྒྱག་གི་ཡོད་ཞུ་ཡས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་གི་ནང་བོད་དོན་དྲིལ་བསྒྲགས་དང་ཞུ་གཏུག་གི་ལས་འགུལ་སྤེལ་གནང་གྲུབ་པའི་རྗེས། ཚེས་12་ནས་25་ཙམ་གྱི་བར་ཨ་མི་རི་ཀའི་ནང་ཕེབས་ཀྱི་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་འདི་བཞིན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན།